ད་སེམས་བསྐྱེད་གཉིས་པ། ག་རེ་རེད་བཞག་ས་བཅད་བརྒྱུད་ནི་ས་གཉིས་པ་དྲི་མ་མེད་པ་བཤད་པ། སེམས་བསྐྱེད་གཉིས་པ་འདི་ལ་ཡང་ག་རེ། དྲི་མ་མེད་པ་ཟེར་གྱི་རེད་བ། ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ་ཟེར་གྱི་རེད་བ། འོ་འཆལ་བའི་ཚུལ་ཁྲིམས་ཀྱི་དྲི་མ་མེད་པ། སྐད་ཆ་དེ་གསུང་གི་འདུག་བ། དེ་ལ་ཡང་ས་བཅད་ལྔ་ཞིག་རྩ་བའི་ས་བཅད་ག་ཚོད་འདུག་ལྔ། ས་འདིར་ཚུལ་ཁྲིམས་ཡོངས་སུ་དག་པར་བསྟན་པ། ས་གཉིས་པ་ཐོབ་འོང་དུས་ཅི་ན་འཆལ་བའི་ཚུལ་ཁྲིམས་ལ་སོགས་པ་མ་གོས་པ་བྱས་ནས་ཚུལ་ཁྲིམས་ཀྱི་དྲི་མ་ཡོངས་སུ་དག་པ་དང་། ཨ་ནི་ཚུལ་ཁྲིམས་སྲུང་ཡག་གི་ཧམ་པ་ཕན་ཡོན་ག་རེ་ཡོད་མེད། ཧམ་པ་བསྟན་པ་དང་བཅས། དེ་ནི་ག་རེ་རེད། ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་དང་མ་འདྲེས་པ་དཔེ་བསྟན་པ། དེ་ནི་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་དབྱེ་བ། ཨ་ནི་ས་ཡོན་ཏན་བརྗོད་པའི་སྒོ་ནས་མཇུག་བསྡུ་བ། ས་བཅད་ག་ཚོད་འདུག་ཡ། ས་བཅད་ལྔ། ས་བཅད་དང་པོ་ག་རེ་རེད། ས་བཅད་ལྔ་ཁྱེར་ཤོག་ཁྱོད་རང་ཚོ་ལབ་དེ་ཡ། ཨོ་ས་བཅད་ལྔ་རེད་སོང་། ད་ས་བཅད་ལྔ་ཡིན་དང་པོ་དེ་ལ། ས་འདི་ཚུལ་ཁྲིམས་ཡོངས་སུ་དག་པར་བསྟན་པ་དེ་ལ་ཡང་ས་བཅད་བཞི་འདུག་བ། ད་ས་བཅད་སོ་སོ་གི་རྩ་བ་དང་སྦྱར་ནས་བསམ་བཏང་ཐུབ་དགོས་རེད་ད། འོ་ད་དེ་རེད། དང་པོ་དེ་ལ་ག་རེ། ས་འདི་ཚུལ་ཁྲིམས་ཕུན་སུམ་ཚོགས་པར་བསྟན་པ། ས་གཉིས་པ་ཐོབ་འགྲོ་དུས་ཅི་ན་ཚུལ་ཁྲིམས་ཕུན་སུམ་ཚོགས་པ་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་ཡོན་ཏན་ཡོངས་སུ་དག་པར་བསྟན་པ། དེ་ནས་ས་དང་པོ་ལས་ཨ་ནི་ཚུལ་ཁྲིམས་ལྷག་པར་བསྟན་པ། ས་དང་པོའི་སྐབས་སུ་ལ་ཡང་ཚུལ་ཁྲིམས་ཡོད་ཡོད་རེད། ཡིན་ན་ཡང་ས་དང་པོ་ལས་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་དེ་དང་ས་གཉིས་པའི་གི་ཚུལ་ཁྲིམས་ཕར་ཉམས་ལེན་བྱེད་མཁན་ན་ག་རེ་ཆགས་ཀྱི་རེད། ས་གཉིས་པའི་སྐབས་སུ་བྱས་ན་ཚུལ་ཁྲིམས་ཕར་ཉམས་ལེན་དེ་ས་དང་པོ་ལས་ཁྱད་པར་དུ་འཕགས་པ་ཆགས་ཀྱི་ཡོད་རེད་བ། བྱས་ཙང་ས་གཉིས་པ་ལ་ཡང་ཕར་ཕྱིན་10་གི་ནང་ལ་ག་རེ་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པ་རེད་ཟེར་ན། ཚུལ་ཁྲིམས་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པ་རེད། དེ་གསུང་གི་ཡོད་རེད་བ། ཚུལ་ཁྲིམས་ཡོངས་སུ་དག་པའི་རྒྱུ་གཞན་བསྟན་པ། ད་དང་པོ་ག་རེ་ཡིན་པ། ས་འདི་ཚུལ་ཁྲིམས་ཕུན་སུམ་ཚོགས་པར་བསྟན་པ། དེ་ལ་རྩ་བ་བྱས་ན་ཤོ་ལོ་ཀ་ག་ཚོད། ད་ཤོ་ལོ་ཀ་ཡོད་མ་རེད། ཚིག་རྐང་གཉིས་མ་གཏོགས་ཡོད་མ་རེད། ཚིག་རྐང་གཉིས་ག་རེ་རེད་ཤག་འོ་དེ་དེ་ཚེ་ཕུན་ཚོགས་ཡོན་ཏན་དག་ལྡན་ཞིང་། རྨི་ལམ་དུ་ཡང་འཆལ་ཁྲིམས་དྲི་མ་སྤངས། འདུག་སེ། ད་དེ་གི་མ་ཚིག་འགྲེལ་འགྲོ་གི་ཡིན་ད། ས་གཉིས་པ་ལ་གནས་པ་དེ་ནི་དེ་ཟེར་ཡ་དེ་གི་ས་གཉིས་པ་ལ་གནས་པ་སླེབས་ཡོང་དུས་ཟེར་གྱི་རེད་བ། ཚུལ་ཁྲིམས་རབ་ཏུ་སྤྱོད་པའི་ཕུན་སུམ་ཚོགས་པ་དང་། ཡོན་ཏན་རྣམས་དག་པ་དང་ལྡན་པའི་ཕྱིར། ཨ་ནི། སད་པར་མ་ཟད་ཟེར་ན། ཉི་མའི་གུང་ལ་ཡོད་རེད་བ། ང་ཚོ་ཡ་སད་པའི་སྐབས་ལ་མ་ཟད་པའི་རྨི་ལམ་དུ་ཡང་། ཨ་ནི་ག་རེ་རེད་ཤག་འཆལ་བའི་ཚུལ་ཁྲིམས་ཀྱི་དྲི་མ་སྤངས་པ་དེ། དེ་མ་གོས་པ་ཡིན་སོང་ཙང་ཚུལ་ཁྲིམས་ཕུན་སུམ་ཚོགས་པ་རེད། དེ་ཚེ་ཕུན་ཚོགས་ཡོན་ཏན་དག་ལྡན་ཕྱིར། རྨི་ལམ་དུ་ཡང་འཆལ་ཁྲིམས་དྲི་མ་སྤངས་པ་ཡིན་སོང་ཙང་ཚུལ་ཁྲིམས་ཕུན་སུམ་ཚོགས་པ་རེད། འདི་གི་མ་བཞི་པ་བཀོད་པ་ཡིན་ན། འདི་འདྲ་བཀོད་འདུག་ས་གཉིས་པ་ལ་གནས་པའི་བྱང་སེམས་དེ་ཆོས་ཅན། རྨི་ལམ་དུ་ཡང་འཆལ་བའི་ཚུལ་ཁྲིམས་ཀྱི་དྲི་མ་སྤངས་ཏེ། ཚུལ་ཁྲིམས་ཕར་ཕྱིན། ཚུལ་ཁྲིམས་ཕུན་སུམ་ཚོགས་པའི། ཚུལ་ཁྲིམས་ཕུན་སུམ་ཚོགས་པའི་ཡོན་ཏན་དག་པ་དང་ལྡན་པའི་ཕྱིར། བཞི་པ་བཀོད་ན། དེ་ཟེར་ཡ་དེ་ཆོས་ཅན་རེད་དོ། ས་གཉིས་པ་ལ་གནས་པའི་བྱང་སེམས་དེ་ཆོས་ཅན། ཨ་ནི་རྨི་ལམ་དུ་ཡང་འཆལ་ཁྲིམས་དྲི་མ་སྤངས་ཟེར་ནས་གསལ་བ་རེད་དོ། རྨི་ལམ་དུ་ཡང་འཆལ་བའི་ཚུལ་ཁྲིམས་ཀྱི་དྲི་མ། ཨ་ནི་ག་རེ་ཟེར། དྲི་མ་སྤངས་ཏེ། ཨ་ནི་ཚུལ་ཁྲིམས་ཕུན་སུམ་ཚོགས་པའི་ཡོན་ཏན་དག་པ་དང་ལྡན་པའི། ག་རེ་ཟེར་སོང་། དེ་ཚེ་ཕུན་ཚོགས་ཡོན་ཏན་དག་ལྡན་ཕྱིར། རེད་སོང་ང་། འདུག་སེ། ད་མ་ཀློག་བཞག་འགྲིག་གི་འདུག་ཡ། འདི་ནི་རྩ་ལྟུང་དང་རང་བཞིན་གྱི་ཁ་ན་མ་ཐོ་བ་ཙམ་གྱིས། ཨ་ནི་འཆལ་ཁྲིམས་མིན་གྱི། བཅས་པ་དང་འགལ་བའི། སྤྱིར་བཏང་ང་ཚོ་འདུལ་བ་ནས་བཤད་པའི་ཚུལ་ཁྲིམས་རྣམ་པར་དག་པ་ཟེར་དུས། ཕམ་པས་མ་གོས་ཤིང་ཟེར་ཡ་གཅིག་དང་ཕམ་ལྷག་གིས་མ་གོས་ཟེར་ཡ་གཉིས་ཡོད་རེད། ཚོར་དང་རིགས་འདྲ་གཉིས་ཏོག་ཙམ་མི་འདྲ་བ་ཡོད་རེད། ད་དེ་ནི་ཕམ་པའི་རྩ་བའི་ལྟུང་བ་ཕམ་པས་མ་གོས་ཤིང་རང་བཞིན་གྱི་ཁ་ན་མ་ཐོ་བ་ལ་འཛིན་པ་དེ་ལ་ཚུལ་ཁྲིམས་རྣམ་པར་དག་པ་ཟེར་ཡ་གཅིག་ཡོད་རེད་བ། དེ་ཕམ་ལྷག་17་མ་གཏོགས་ཡོད་མ་རེད་བ། དེ་གི་རྩ་བ་ཉིད་ནས་མ་གོས་མཁན་དེ་ལ་ཚུལ་ཁྲིམས་རྣམ་པར་དག་པ་ཟེར་ཡ་གཅིག་ཡོད་རེད། དེ་སྐད་ཆ་དེ་མ་རེད་འདི། ཁྱེད་བཅས་པ་དང་འགལ་བ་ཐམས་ཅད་དགེ་སློང་ཡིན་ན་ཁྲིམས་253་ཡོད་རེད་བ། ཐམས་ཅད་དང་འགལ་བ་མེད་པ། བཅས་པ་དང་འགལ་བ་ཐམས་ཅད་ཀྱི་ཚུལ་ཁྲིམས་ཀྱི་དྲི་མས་མ་གོས་པ་ཞིག་བཞག་གི་ཡོད་རེད། དེ་ལ་འཆལ་ཁྲིམས་ཀུན་ནས་སློང་བའི་ཉོན་མོངས་པ་དང་དུ་མི་ལེན་པ་དང་། བཅས་པ་དང་འགལ་བའི་སྡིག་པའི་ལས་མི་འབྱུང་བའི་ཕྱིར་ན། བཅས་འགལ་གྱི་ལྟུང་བ་བྱུང་བ་དང་འགྱོད་པའི། ག་རེ་ལྟུང་བ་བྱུང་བ་ལ་འགྱོད་པའི་དམིགས་ཀྱིས་ཞི་བའི་སེལ་བ་ཐོབ་པ། ང་ཚོ་དེ་ཚུལ་ཁྲིམས་ཀྱི་སྐྱེ་འགྲོ་དེ་རེད་བ། སེལ་བ་ཐོབ་པ་ཟེར་དུས་སྐབས་ལ་ཡ་སེལ་བ་ཐོབ་པ་ཡིན་སོང་ཙང་ག་རེ་ཚུལ་ཁྲིམས་དེ། དེའི་སྐྱེ་འགྲོ་ལ་ག་རེ་ལབ་བཞག་ཤི་ལ་ཤ་ཏ་ཟེར་བས། ཤི་ལ་ཤིལ། ཤི་ལ་ཤི་ལ་ཟེར་ཡིན་ཟེར་རེད་བས། ཤི་ཏ་དེ་སེལ་བ་དང་ལ་ཏི་དེ་ཐོབ་པ་ལ་འགྱུར་ནས་ཨ་ནི་ག་རེ་སེལ་བ་ཐོབ་པ། སེལ་བ་ཐོབ་པ་དེ་ཚུལ་ཁྲིམས་ཟེར་དགོས་ར། འོ་འདུག་ཟེར་ནས། ད་ག་བ་ལས་སོ། ཡང་ན་ སྒྲ་བཤད་གཉིས་ཡིན་དགོས་འདུག་ཨ། ཤེས་སླ། ཤེས་སླ་ཟེར་དུས་ག་ལ་སེལ་བ་ཐོབ་པ་དང་ཡང་མིན་ན་ག་རེ་རེད་ཤག་ཡང་ན་བདེ་བའི་གི་རྒྱུ་ཉིད་ཀྱི་དམ་པའི་བསྟེན་བྱ་ཡིན་པའི་ཕྱིར་ན་ཚུལ་ཁྲིམས་ཏེ། དམ་པའི་གི་བསྟེན་བྱ་ཡིན་པས་ན་ཡང་ཚུལ་ཁྲིམས་ཟེར་གཅིག་ཡོང་གི་འདུག་བདེ་བའི་གི་རྒྱུ་ཉིད་ཀྱི་དམ་པའི་གི་བསྟེན་བྱ་ཡིན་པའི་ཕྱིར་ཚུལ་ཁྲིམས་ཏེ། སེལ་བ་ཐོབ་པ་དང་དམ་པའི་གི་བསྟེན་བྱ་ཟེར་གོ་བ་གཉིས་ཀྱི་ཡང་། འདི་ཡང་ངེས་ཚིག་གི་བཤད་པའོ། འོང་དུ། དེ་ནི་ངོ་བོའི་དབང་དུ་བྱས་ན་ལུས་ངག་གི་འཆལ་ཚུལ་བདུན་སྤང་བའི་གི་སྤང་ལྟུང་གི་མཚན་ཉིད་ཅན་ཡིན་ལ། ད་སོ་ཐར་གྱི་སྡོམ་པ་ཟེར་མཁན་དེ་སོ་ཐར་སྤང་ལྟུང་འཁོར་བཅས་ཟེར་གྱི་རེད་བ། ལུས་ཀྱི་ལས་རྣམ་པ་གསུམ། ངག་གི་རྣམ་པ་བཞི་བྱས་ནས་སྤོང་བ་བདུན། འཁོར་དང་བཅས་པ་ཟེར་ནས་ཆང་དང་བཅས་པ་སྤོང་བའི་གི་སྤོང་བ་ཅིག་ལ་བསམ་བློ་གཏང་དགོས་རེད་བ། བྱས་ན་སྤང་ལྟུང་མཚན་ཉིད་ཅན་ཡིན་ལ། མ་ཆགས་པ་དེ་བརྣབ་སེམས་མེད་པ་དང་། བརྣབ་སེམས་མེད་པ་དང་། གནོད་སེམས་ཀྱི་ཞེ་སྡང་མེད་པ་དང་། ལོག་ལྟ་དང་བྲལ་བའི་ཡང་དག་པའི་ལྟ་བ་ནི། ད་ང་ཚོ་ཡིད་ཀྱི་ལས་རྣམ་པ་གསུམ་དེ་རེད་བ། བརྣབ་སེམས་ཟེར་དུས་ག་ལ་ཡ་གཞན་གྱི་འདོད་ཡོན་ལ་ཡ་སོ་སོ་གི་ག་སོ་དང་འཛིན་བྱེད་པ་དེ་ང་ལ་དགོས་བསམ་ཡ་སྦྱོར་བ་དེ་ལ་ཡ་བློ་ཤུགས་འགྲོ་ཡ་སྦྱོར་བ་བརྣབ་སེམས། གནོད་སེམས་ཟེར་དུས་གནོད་པའི་བསམ་པ་དེ་བྱེད། ལོག་ལྟ་དང་ལོག་ལྟ་དང་མ་དགོས་ཆེ་མི་འདུག་ཨོ་ཡང་དག་པའི་ལྟ་བ་ནི། སྤང་ལྟུང་ཀུན་ནས་སློང་བའི་གི། ཀུན་ནས་སློང་བར་བྱེད་པས་ན་ཀུན་ནས་སློང་བྱེད་དང་བཅས་པའི་དབང་དུ་བྱས་ནས་ཇི་ལྟར་དག་པ་ཡིན་གསུངས་ཙང་ག་རེ་ལབ་སོང་། ཚུལ་ཁྲིམས་ཕུན་སུམ་ཚོགས་པ། ནག་པོའི་ལས་ལམ་བཅུ། སྤོང་བའི་དཀར་པོའི་ལས་ལམ་བཅུ། ཨ་ནི་ག་རེ་སྤོང་བ་བཅུའོ། ཡང་ད་ས་བཅད་དང་པོ། ས་བཅད་གཉིས་པ་ག་རེ་རེད། ད་དེ་ལ་བརྟེན་ནས་ཡོན་ཏན་ཡོངས་སུ་དག་པ་བསྟན་པ། དེ་ལ་ཡང་རྩ་བ་ཚིག་རྐང་གཉིས་མ་གཏོགས་མི་འདུག་ལུས་ངག་ཡིད་ཀྱི་སྦྱོར་བ་དག་གྱུར་པས། དམ་པའི་ལས་ལ་ཅི་བྱེད་སོགས་པར་བྱེད་ཟེར་ཏེ། ཡང་བྱང་སེམས་ཏེ་ཟེར་ས་གཉིས་པ་བ་དེ་གསུང་དགོས་རེད་བ། ཚུལ་ཁྲིམས་ཇི་ལྟར་ཕུན་སུམ་ཚོགས་པས། ཡོན་ཏན་རྣམས་དག་པར་འགྱུར་ཞེ་ན། ཅི་ནས་ཚུལ་ཁྲིམས་ཕུན་སུམ་ཚོགས་པ་ཡིས་ཡོན་ཏན་དག་པ་ག་ནས་འཇོག་གི་རེད་ཟེར་ན། ད་སྐད་ཆ་དེ་དྲི་བ་སླེབས་ཡོང་དུས་དེ་གི་ལན་དེ་ལ་ཡ། ཅི་ནས་ལུས་ངག་ཡིད་ཀྱི་སྦྱོར་བ་དག་གྱུར་པས། དམ་པའི་ལས་ལ་ཅི་བྱེད་སོགས་པར་བྱེད་ཟེར་ཡོང་གི་འདུག་ལུས་དང་ངག་དང་ཡིད་ཀྱི་སྦྱོར་བ་དེ་ལུས་ངག་ཡིད་གསུམ་གྱི་སྦྱོར་བ་ད་མི་དགེ་བ་བཅུ་དེ་རེད་བ། ཀུན་སྤྱོད་གསུམ། སད་པ་དང་རྨི་ལམ་གྱི་གནས་སྐབས་ཀུན་ཏུ་ཟེར་ན། ལུས་ངག་ཡིད་ཀྱི་སྦྱོར་བ་དག་གྱུར་པས། དམ་པའི་ལས་ལ་ཅི་བྱེད་སོགས་པར་བྱེད་ཟེར་ཏེ། སད་པ་དང་རྨི་ལམ་གྱི་གནས་སྐབས་ཐམས་ཅད་དུ་ཡང་མི་དགེ་བའི་བཅུ་གི་དྲི་མས་མ་གོས་པ། ལྟུང་བ་ཕྲ་མོས་ཀྱང་དག་པར་གྱུར་པས། དམ་པ་དེ་མཆོག་གི་ལས་ལམ་ལ་ཡང་བཅུ་ཆར་མ་ཚང་བ་མེད་པར་སོགས་པར་བྱེད་པ་ཡིན་གསུངས་ཙང་ཡོན་ཏན་ཡོངས་སུ་དག་པ་རེད། བྱས་ཙང་ཡོན་ཏན་ཡོངས་སུ་དག་པ་ཡོང་ཡ་དེ་ཚུལ་ཁྲིམས་རྣམ་པར་དག་པའི་གི་ཚུལ་ཁྲིམས་ཕུན་སུམ་ཚོགས་པའི་གི་ཐོག་ནས་ཡོང་གི་ཡོད་རེད་བ། འདུག་སེ། དེ་གི་སྦྱོར་བ་བཀོད་མ་སོང་བ། དེ་གི་སྦྱོར་བ་བཀོད་པ་ཡིན་ན། ད་བྱང་སེམས་ས་གཉིས་པ་བ་ཆོས་ཀྱི་ལབ་དགོས་མེད་འགྲོ། ཚུལ་ཁྲིམས་ཕུན་སུམ་ཚོགས་པས། ཡོན་ཏན་དག་པ་དང་ལྡན་ཏེ། ལུས་ངག་ཡིད་ཀྱི་སྦྱོར་བ་དག་པར་གྱུར་པས། དམ་པའི་གི་ལས་ལམ་ཟེར་དུས་དམ་པའི་ལས་ལམ་མཆོག་ཏུ་གྱུར་པ་དེ་གི་དམ་པ་དེ་ག་རེ། མཆོག་གི་ལས་ལམ་བྱ་ས་སོང་བ། དམ་པའི་ལས་ལམ་བཅུ་ཆར་སོགས་པར་བྱེད་པའི་ཕྱིར། ལུས་ངག་ཡིད་ཀྱི་སྦྱོར་བ་དག་གྱུར་པས། དམ་པའི་ལས་ལམ་བཅུ་ཆར་སོགས་པར་བྱེད་ཟེར་གྱི་སྦྱོར་བ་བཀོད་པ་ཡིན་ན། བྱང་སེམས་ས་གཉིས་པ་བ་ཆོས་ཅན། ཚུལ་ཁྲིམས་ཕུན་སུམ་ཚོགས་པས། ཡོན་ཏན་ཡོངས་སུ་དག་པ་དང་ལྡན་ཏེ། ལུས་ངག་གི་སྦྱོར་བ་དག་པར་གྱུར་པས། དམ་པའི་ལས་ལམ་བཅུ་ཆར་སོགས་པར་བྱེད་པའི་ཕྱིར། འོ་ན་དེ་རེད་ཤག་དགེ་བའི་ལས་ལམ་དང་པོ་སྲོག་གཅོད་སྤོང་བ་ལ་སོགས་པ་གསུམ་ནི་ལུས་ཀྱི་ལས་དང་། ད་ལྟ་ཧ་མ་གོ་ཡ་ཆེ་མི་འདུག་ལུས་ཀྱི་ལས་རྣམ་པ་གསུམ་སྟེ། སྲོག་གཅོད་པ་ག་རེ་རེད། མི་ཚངས་པ་སྤྱོད་པ། དེ་ནས་ག་རེ་རེད། མ་བྱིན་པ་ལེན་པ་གསུམ་པོ་དེ་ལུས་ཀྱི་ཐོག་ནས་བྱེད་ཡ་རེད་བ། ཨ་ནི། བར་གྱི་བཞི་ནི་ངག་གི་སྒོ་ནས་བྱེད་ཡ་རེད་བ། ག་རེ། རྫུན་ཡིན་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི་དེ་རེད་བ། ཐ་མ་གསུམ་པོ་དེ་ཡིད་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་དེ་རེད་བ། ཡིད་ཀྱིས་རྫོགས་པར་བྱེད་པས་ན་སོགས་པར་བྱེད་པའི་ཕྱིར། སོགས་པར་བྱེད་པའི་དོན་ནོ། དེ་ཡང་དགག་བྱ་ཡི་མཚམས་ལས་ལྡོག་པར་མ་ཟད། ཚུལ་ཁྲིམས་ལས་བརྩམས་པའི་བསྒྲུབ་བྱ་ཡི་ཕྱོགས་ཀུན་རྫོགས་པར་བྱེད་པའོ། དམ་པའི་ལས་ལམ་བཅུ་ཆར་སོགས་པར་བྱེད་ཀྱི་རེད། ཡ་དེ་འགྲེལ་པ་ཅི། ད་རྩ་བའི་ས་བཅད་གསུམ་པ་དེ་རེད་པས། གསུམ་པ་ས་དང་པོ་ལས་ཚུལ་ཁྲིམས་ལྷག་པར་བསྟན་པ། ཅི་ཟེར་ཏེ་ས་དང་པོ་ལས། ས་དང་པོའི་སྐབས་ཐོག་ལ་ཚུལ་ཁྲིམས་ཕར་ཕྱིན་ཉམས་ལེན་ཡོད་ཀྱང་ཚུལ་ཁྲིམས་ཕར་ཉམས་ལེན་ཆེས་ལྷག་པ་ཐོབ་ཡོད་མ་རེད་བ། ད་ས་གཉིས་པ་ཐོབ་ནས་དེ་ཚུལ་ཁྲིམས་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་ཀྱི་རེད། འདུག་རྩ་བ་གཅིག་ནི་ཤོ་ལོ་ཀ་གཅིག་ཡིན་དགོས་འདུག་དགེ་བའི་ལམ་འདི་ལྟ་ཞིག་བཅུ་ཆར་ཡང་། དེ་ལས་ལྷག་སྟེ་ཤིན་ཏུ་དག་པར་འགྱུར། སྟོན་ཀའི་ཟླ་ལྟར་རྟག་ཏུ་རྣམ་དག་སྟེ། ཞི་བའི་བྱ་བ་དེ་དག་མཁས་རྣམས་འཛིན་ཟེར་རྩ་བ་ཤོ་ལོ་ཀ་གཅིག་རེད་ཤག་ད་དེ་མར་ཀློག་པ་ཡིན་ན། ཡང་ཅིག་ལས་ཀྱི་ལམ་འདི་ནང་ས་དང་པོའི་བྱང་སེམས་ཀྱིས་ཀྱང་བཅུ་ཆར་ཚང་བར་བྱེད་པ། སོགས་པར་མི་བྱེད་དམ་ཞེ་ན། ད་གིན་ང་ཚོ་བཅུ་ཆར་ལམ་ལ་ག་རེ་ཟེར། དམ་པའི་ལམ་ལ་བཅུ་ཆར་སོགས་པར་བྱེད་ཟེར་ཡ་དེ། ཨ་ནི་ས་དང་པོའི་སྐབས་དུ་ལ་ཡོད་མ་རེད་པས། ས་གཉིས་པ་སྐབས་དུ་ག་འདྲ་རེད། ཆེས་ལྷག་པའི་ཉམས་ལེན་ག་འདྲ་ཐོབ་འདྲ་དྲི་བ་བཏང་པ་རེད་བ། དེ་ཡོད་ཀྱང་ཡིན་ནའི་ཆེས་ལྷག་པ་དེ་ཡོད་མ་རེད། འོ་དེ་ལབ་ཀྱི་ཡོད་རེད་བ། དེ་ནས་ཀྱང་སྲོག་མེད་ཀྱི། དེ་ནས་ཀྱང་སྲོག་མེད་ཀྱང་ཟེར་དུས། དེས་ཀྱང་སྲོག་མེད་ཀྱང་ཟེར་དུས་ས་དང་པོ་ཡོད་ཀྱང་དང་པོའི་ལམ་བདེན་ཅིག་ཅར་གསོག་པར་བྱེད་ཀྱི་རེད། ཡིན་ནའི་ས་གཉིས་པ་ནང་བཞིན་དུ་ཡོད་མ་རེད་ཅེས་པ་དེ་ཤེས་དགོས་འདུག་བ། ད་ཚིག་རྐང་དང་པོ་གཉིས་ཀྱི་ཚིག་འགྲེལ་ཡོང་གི་འདུག་འོན་ཀྱང་དགེ་བའི་ལས་ཀྱི་ལམ་འདི་ལྟ་ཞིག་འདི་ལྟ་ཞིག་ཅིག་ཅར་ཡང་ཨ་ནི་ག་རེ་ཟེར་སོང་། ས་གཉིས་པ་བ་དེ་ཡིས་བཀླགས་པ་དེ་ཤིན་ཏུ་ཕུལ་དུ་བྱུང་བ་དག་པར་སྤྱོད་པ། བཀླགས་པ་ཟེར་ཡ་དེ། དེ་ལ་བཀླགས་ཏེ་ཤིན་ཏུ་དག་པར་འགྱུར་ཟེར་ཡ་དེ་བཀླགས་པ་དེ་ཤིན་ཏུ་ཕུལ་དུ་བྱུང་བ་དག་པར་འགྱུར་བ་དེ་ལྟར་ས་དང་པོ་བ་ནི་མ་ཡིན་ནོ། འདི་ག་རེ་ལབ་སོང་། ལས་དང་པོའི་གི་གཞན་པས་ལྷག་པར་གསུངས་པ་ནི་ཡར་ལྡན་གྱི་ཡོད་པས་ཟེར་ན། གཞན་པ་ལས་གཞན་པའི་ཕར་ཕྱིན་ལྷག་མ་དགུ་ཡི་ནང་ནས་ཚུལ་ཁྲིམས་ལས་བརྩམས་པས། ག་རེ་ཟེར་སོང་། ཉམས་ལེན་ཕུལ་དུ་བྱུང་བ་ཚུལ་བཟང་བཟོད་པ་སོགས་ལ་མེད་པའི་ཕྱིར། ཡང་། ས་གཉིས་པའི་སྐབས་དུ་བཟོད་པའི་ཕར་ཕྱིན་ཉམས་ལེན་ཡོད་རེད་དེ། ཡིན་ན་ཡང་བཟོད་པའི་ཕར་ཉམས་ལེན་ཆེས་ལྷག་པ་ཐོབ་གི་མ་རེད། རྒྱུ་མཚན་ག་རེ་ཟེར་དེ་གིས་ཚུལ་ཁྲིམས་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པའི་གི་ཚུལ་དེ། བཟོད་པའི་ཕར་ཕྱིན་ཉམས་ལེན་ནང་བཞིན་ཡོད་མ་རེད། མེད་ཡིན་སོང་ཙང་བཟོད་པའི་ཕར་ཕྱིན་ཉམས་ལེན་དེ་ས་གསུམ་པའི་སྐབས་ལ་མ་གཏོགས་ས་གཉིས་པའི་སྐབས་ལ་ཆེས་ལྷག་པ་ཐོབ་གི་མ་རེད། དེ་གསུངས་ཡོང་གི་འདུག་འབྱུང་བའི་ཚུལ་བཟང་བཟོད་པ་སོགས་ལ་མེད་པའི་སོང་ཙང་ལྷག་མ་ཉམས་ལེན་ཆེས་ལྷག་པ་ཐོབ་གི་མ་རེད་བ། ཚུལ་ཁྲིམས་ལྷག་པར་གསུངས་ཀྱི། ཕར་ཕྱིན་ལྷག་མ་རྣམས་ནི་མེད་པ་ནི་མ་ཡིན་ནོ། ད་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་སོགས་པའི་གི་ཉམས་ལེན་མེད་པ་མ་རེད། ད་གིན་ཚུལ་ཁྲིམས་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ནང་བཞིན་དུ་མེད་པ་སྐད་ཆ་རེད་མ་གཏོགས། འོ་འདུག་ཟེར་ནས་ཉམས་ལེན་མེད་པ་ཙམ་མ་རེད་མིན་ནོ། དགེ་བཅུ་དམིགས་པ་ནི་དེ་ལས་བརྩམས་པའི་གི་ཚུལ་ཁྲིམས་ཀྱི་བཅས་པའི་གི་མཚོན་བྱེད་ཡིན་པས་ཚུལ་ཁྲིམས་ཀྱི་བཅས་མཚམས་ཐམས་ཅད་ཨ་ནི་བཅས་དང་འགལ་བ་མེད་པ་བྱས་ནས་ཆེས་ལྷག་པ་ཉམས་ལེན་ཐོབ་ཀྱི་ཡོད་རེད། ད་དེ་འདྲ་ཡི་ཚུལ་ཁྲིམས་དག་པ་ཅན་དེ་ནི་ག་རེ་དང་འདྲ་བ་རེད་ཟེར་ན། སྟོན་ཀའི་ཟླ་བ་དང་ད་འདྲ་བ་རེད་ཟེར་གྱི་འདུག་བ། སྟོན་ཀའི་ཟླ་རྟག་ཏུ་རྣམ་དག་ནི། ཞི་བའི་རྒྱལ་པོ་དེ་དག་གི་ནང་འཛིན་ཟེར་ཡ་དེ་གི་ཚིག་འགྲེལ་དེ་རེད་ཤག་སྟོན་ཀའི་ཟླ་བའི་གི་ཚ་གདུང་ཞི་བར་བྱེད་པ། རེད་བ། ཚ་ཡི་གདུང་བ་དེ་ཞི་བར་བྱེད་པ་བྱེད་ཀྱི་རེད་བ། ཨ་ནི་དཀར་པོ་འོད་ཀྱིས། སྟོན་ཀའི་ཟླ་བ་དེ་གི་ཟླ་བའི་བསིལ་བ་དེ་གི་ཚ་གདུང་གི་ག་རེ་ཟེར་སྡུག་བསྔལ་དེ་ཞི་བར་བྱེད་པ་དང་ཨ་ནི་འོད་ཀྱི་ལམ་ག་རེ་ཟེར་གནས་པར་བྱེད་ཀྱི་རེད། འོ་དེ་ནང་བཞིན་བྱས་ནས་བྱེད་པ་གཉིས་ཡོང་གི་འདུག་བ། དཀར་པོའི་འོད་ཀྱི་ག་རེ་ཟེར་ལམ་མེ་གནས་པར་གཉིས་ཀ་ཡོད་པ་ནང་བཞིན་བྱས་ནས་རྟག་ཏུ་ཚུལ་ཁྲིམས་རྣམ་པར་དག་པ་གནས་པ་དེ་གིས་ད་ས་གཉིས་པ་བ་དེ་གིས་དབང་པོ་ཡི་སྒོ་བསྡམས་པའི་གི་ཞི་བ། བྱས་ན་སྟོན་ཀའི་ཟླ་བ་གི་ཚ་གདུང་ཞི་བར་བྱེད་པ་ནང་བཞིན་བྱས་ནས་དབང་པོ་ཡི་སྒོ་བསྡམས་པ་ཟེར་དུས་མི་མཐུན་ཕྱོགས་ཚང་མ་བཀག་ནས། ཨ་ནི་ག་རེ་ཟེར་མི་དགེ་བཅུ་གི་ལས་ལ་ཞུགས་མ་བཅུག་པ་བྱས་ནས་ད་གིན་ལབ་པ་ན་བཅས་པའི་གི་མཚམས་ཐམས་ཅད་ལ་ཡང་འགལ་བ་མེད་པ། འདུག་བྱས་ནས་བསྡམས་པའི་གི་ཞི་བ་དེ། ཨ་ནི་ཚ་གདུང་ཞི་བ་དང་དཔེ་བྱས། དེ་ནས་ལམ་མེར་གསལ་བའི་ལུས་ཅན་གྱི་འོད་ཆགས་པ་དག་གིས་རྣམ་པར་མཛེས་སོ་ཟེར་འདུག་ད་ས་ག་རེ་ཟེར་དགོས་རེད། ས་གཉིས་པ་ལ་གནས་འགྲོ་དུས་སྐབས་ལ་དེ་ལབ་དགོས་མིན་འགྲོ། ལམ་མེར་གསལ་བའི་ལུས་ཅན་གྱི་འོད་ཆགས་པ་དེ་དག་གིས་རྣམ་པར་མཛེས་སོ། ཡ་ད་དེ་གི་ཚིག་རྐང་གཉིས་པོ། ཚིག་རྐང་དང་པོ་གཉིས་དང་ཐ་མ་གཉིས་པོ་དེ་གི་གཞུང་སྦྱོར་བཀོད་པ་ཡིན་ན་གཞུང་སྦྱོར་གཉིས་ཡོང་གི་འདུག་བ། དང་པོ་དེ་ག་རེ་རེད། དགེ་བའི་ལམ་ལྟ་ཞིག་ཅིག་ཅར་ཡང་། དེ་ལས་ལྷག་སྟེ་ཤིན་ཏུ་དག་པར་འགྱུར་ཟེར་ཡ་དེ་གི་སྦྱོར་བ་ག་རེ་བཀོད་འདུག་ཟེར་ན། ད་བྱང་སེམས་ས་གཉིས་པ་བ་དེ་ཆོས་ལབ་དགོས་མིན་འགྲོ། ས་དང་པོ་ལས་ཚུལ་ཁྲིམས་ལྷག་པ་ཡིན་ཏེ། ས་དང་པོ་ལས་ཟེར་དགོས་རེད་བ། ས་དང་པོ་ལས་ཚུལ་ཁྲིམས་ལྷག་པ་ཡིན་ཏེ། དགེ་བའི་ལམ། དེ་ལྟར་ཞིག་ཅིག་ཅར་ཡང་ཁྱོད་ལ་ཡང་བཀླགས་པ་དེ་ག་རེ་རེད། ཤིན་ཏུ་ཕུལ་དུ་བྱུང་བ་དག་པར་འགྱུར་བའི་ཕྱིར། ཚིག་རྐང་དང་པོ་གཉིས་ཀྱི་ཚིག་གཞུང་སྦྱོར་གཅིག་ད་ཚིག་རྐང་གཉིས་པ་དེ་གི་ཐ་མ་གཉིས་དེ་ག་རེ་རེད། སྟོན་ཀའི་ཟླ་རྟག་ཏུ་རྣམ་དག་སྟེ། ཞི་བའི་བྱ་བ་དེ་དག་མཁས་རྣམས་འཛིན་གསུངས་དུས་སྐབས་ལ་ཡང་སྦྱོར་བ་ག་རེ་བཀོད་ཡོད། དེ་འདྲའི་གི་རྟག་ཏུ་ཚུལ་ཁྲིམས་རྣམ་པར་དག་པའི་ས་གཉིས་པ་ལ་གནས་པའི་བྱང་སེམས་དེ་ཆོས་ཅན། སྟོན་ཀའི་གི་ཟླ་བ་དང་ཟླ་བ་ལྟར་སྦྱོར་བ་ཡིན་ཏེ། ད་སྟོན་ཀའི་ཟླ་བ་དང་འདྲ་བ་རེད་ལབ་སོང་། ད་གིན་སྟོན་ཀའི་ཟླ་བར་ཁྱད་ཆོས་གཉིས་བཤད་སོང་། དེ་ནང་བཞིན་བྱས་ནས་ཨ་ནི་དབང་པོ་སྒོ་བསྡམས་པའི་ཞི་བ་དང་། ཨ་ནི་ག་རེ་ལྷམ་མེར་གསལ་བའི་འོད་ཆགས་པ་དེ་དག་གིས་རྣམ་པར་མཛེས་པར་བྱེད་པའི་ཕྱིར། འོ་ད་དེ་རེད་ཡ། དེ་ནས་ད་ས་བཅད་ག་ཚོད་རེད་སོང་། ས་བཅད་བཞི་པ། ས་བཅད་བཞི་པ་ཚུལ་ཁྲིམས་ཡོངས་སུ་དག་པའི་རྒྱུ་གཞན་བསྟན་པ། ད་དེ་ལ་ཡ་རྩ་བ་ཤོ་ལོ་ཀ་གཅིག་ཡོང་གི་འདུག་བ། ཤོ་ལོ་ཀ་གཅིག་ག་རེ་རེད་ཤག་གལ་ཏེ་དེ་ནི་ཁྲིམས་དག་རང་བཞིན་དག་དེ་ཕྱིར་དེ་ནི་ཚུལ་ཁྲིམས་དག་མི་འགྱུར། དེ་ཕྱིར་དེ་ནི་རྟག་ཏུ་སངས་རྒྱས་ལ། སྙིང་སྟོབས་སྦྱོར་བ་ཡང་དག་བྲལ་བར་འགྱུར་ཟེར་ཡ་གི་ཤོ་ལོ་ཀ་གཅིག་བྱས། ད་དེ་གི་མ་ཚིག་འགྲེལ་བྱས་པ་ཡིན་ན། གང་གི་ཕྱིར་དགེ་སློང་ཁ་ཅིག་སོ་ཐར་ལས་བརྩམས་ཏེ་ཚུལ་ཁྲིམས་ཆེས་ཡོངས་སུ་དག་པ་ཡིན་ཀྱང་། ཡིན་ན་ཡང་ག་རེ་ཟེར་སོང་། གལ་ཏེ་དེ་ནི་ཆོས་རྣམས་རང་བཞིན་གྱིས་གྲུབ་པའི་ལྟ་བ་མི་སྤོང་ན། སྤྱིར་བཏང་ང་ཚོ་འདུལ་བ་ནས་བཤད་པའི་ཚུལ་ཁྲིམས་རྣམ་པར་དག་པ་ཁོ་ཡོད་རེད་བ། ཡོད་རེད་དེ་ཡིན་ན་ཡང་དབུ་མའི་ལྟ་བ་མ་རྙེད་པ་ཡིན་སོང་ཙང་། སྟོང་ཉིད་མ་རྟོགས་པ་ཡིན་ཙང་རང་བཞིན་གྱིས་གྲུབ་པ་འཛིན་པའི་འཆལ་བའི་ཚུལ་ཁྲིམས་དེ་ཨ་ནི་ཚུལ་འཆལ་དེ་སྤངས་ཡོད་མ་རེད་བ། བྱས་ན་སྤངས་མེད་པ་ཡིན་སོང་ཙང་དེའི་རྒྱུ་མཚན་གྱིས་ཚུལ་ཁྲིམས་དག་པ་མ་རེད་ཟེར་འགྲོ་སྟངས་གཅིག་ཡོད་རེད། བྱས་ན་གལ་ཏེ་དེ་ནི་ཁྲིམས་དག་རང་བཞིན་རྟག། རང་བཞིན་གྱིས་གྲུབ་པ་འཛིན་པའི་ལྟ་བ་དེ་མི་སྤངས་པ་ཡིན་སོང་ཙང་རྒྱུ་མཚན་དེའི་ཕྱིར་ན་ཚུལ་ཁྲིམས་རྣམ་པར་དག་པར་མི་འགྱུར་ཟེར་གྱི་རེད་སོང་ང་། དེའི་ཕྱིར་རྒྱུ་མཚན་དེ་ཡིས་དགེ་སློང་དེ་ཚུལ་ཁྲིམས་ག་རེ་ཟེར་ཚུལ་ཁྲིམས་ག་རེ་ལབ་ཤག་ཚུལ་ཁྲིམས་དག་པར་མི་འགྱུར་ཏེ། ཚུལ་ཁྲིམས་འཆལ་བ། ཚུལ་ཁྲིམས་དང་ལྡན་པ་ལྟར་ནི་སྤྱོད་པ་སྟེ་ཟེར་འདུག་འོ་དེ། འདི་བདེན་འཛིན་གྱི་ཚུལ་འཆལ་དུ་བཤད་པའི་གི་ཚུལ་འཆལ་གྱི་དྲི་མས་མ་དག་པ། བདེན་འཛིན་གྱི་ཞེན་ཡུལ་མེད་པར་མ་རྟོགས་པ་ཡིན་སོང་ཙང་བཀག་མེད་པ་ཡིན་སོང་ཙང་ག་རེ་ཟེར་སོང་། བདེན་འཛིན་གྱི་ཚུལ་འཆལ་གྱི་དྲི་མ་མ་དག་པ་རེད་ཟེར་གྱི་ཡོད་རེད་མ་གཏོགས་ཚུལ་ཁྲིམས་ཀྱི་དྲི་མ་མ་དག་པ་རེད་ཟེར་གྱི་ཡོད་མ་རེད། ཚུལ་ཁྲིམས་ཀྱི་དྲི་མ་དག་པ་ལ་ངེས་པར་དུ་སྟོང་ཉིད་རྟོགས་དགོས་ཀྱི་ཡོད་ན་ཧ་ཅང་ཐལ་འགྲོ་གི་རེད་བ། སེམས་ཙམ་པ་དང་རང་རྒྱུད་པ་དང་ཨ་ནི་གཞན་དུ་བྱེ་བྲག་སྨྲ་བ་མདོ་སྡེ་པ་ལ་སོགས་པ་ཐམས་ཅད་ལ་ཡང་དགེ་སློང་རྣམ་པར་དག་པ་ཡོད་རེད་བ། དེ་ནི་དེ་ལ་ཡང་ཚུལ་ཁྲིམས་རྣམ་པར་དག་པ་རེད་བ། ཚུལ་ཁྲིམས་རྣམ་པར་དག་པ་མ་ཡིན་པ་དང་རང་བཞིན་གྱིས་གྲུབ་པ་འཛིན་པའི་བདེན་འཛིན་ཨ་ནི་ཡང་ག་རེ་ཟེར་མ་བཀག་པ་ཡིན་ཞེ་ན་ནི་ཁྱབ་པ་མ་བྱུང་། གལ་ཏེ་དེ་ནི་ཁྲིམས་དག་རང་བཞིན་དེ་ཕྱིར་དེ་ནི་ཚུལ་ཁྲིམས་དག་མི་འགྱུར་ཟེར་ཡ་དེ་གི་ཚུལ་ཁྲིམས་མི་དག་པ་ཟེར་ཡ་དེ་འཆལ་བའི་ཚུལ་ཁྲིམས་བདེན་འཛིན་གྱི་དྲི་མ་མ་དག་པ་ལ་དེ་མ་དག་པ་ཟེར་གྱི་ཡོད་རེད་མ་སྤྱིར་བཏང་ཚུལ་ཁྲིམས་དྲི་མ་མ་དག་པ་ཟེར་གྱི་ཡོད་མ་རེད། འདི་ཡང་རྩོད་པ་བརྗོད་ཡོད་རེད། 17 ནང་ལ་འདུག་བ། ཡ་17 ལྟ་ཞོག་ཅིག་རོགས། 17 ཤོག་གྲངས་62ནང་ལ་ཡོང་གི་འདུག་བ། མཐའ་ལ་ཡ་བརྩེགས་པའི་ཡིག་ཕྲེང་བརྒྱད་བདུན་པ་དེ་ཡིན་ས་རེད། བདུན་པ་དེ། འོ་ན་ཟེར་དེ་རེད། གལ་ཏེ་དེ་ནི་ཁྲིམས་དག་རང་བཞིན་རྟག། ཞེས་སོ་ཐར་ལས་བརྩམས་པའི་ད་སོ་ཐར་གྱི་སྡོམ་པ། ང་ཚོ་དགེ་སློང་གི་སྡོམ་པ་སྦྱོར་བ། འོ་དེ་འདྲའི་གི་སོ་ཐར་ལས་བརྩམས་པའི་ཚུལ་ཁྲིམས་དག་པའི་དགེ་སློང་སྟོང་ཉིད་མ་རྟོགས་པ་རྣམས། སྤྱིར་སྟོང་ཉིད་མ་རྟོགས་པའི་དགེ་སློང་རྣམ་པར་དག་པ་ཡོད་རེད་བ། དེ་ཚེ་ཚུལ་ཁྲིམས་མ་དག་པ་གསུངས་པའི་དོན་གང་ཡིན་ཞེ་ན། ཁ་ཅིག་ཅིག་གིས་སྒྲ་སོར་བཞག་བྱས་ནས་ཚུལ་ཁྲིམས་དག་པའི་དགེ་སློང་ཡིན་སྟོང་ཉིད་རྟོགས་པའི་ཁྱབ་པ་སྨྲ་བ་དེ་མི་ལེགས་ཏེ་ཟེར་འདུག་འོ་དེ་ལབ་ཀྱི་ཡོད་མ་རེད་ཞེ་ན་དེ། ད་ལྟ་འདིའི་སྐབས་བདེན་འཛིན་གྱི་ཚུལ་འཆལ་གྱི་དྲི་མ་མ་དག་པའི་ཕྱིར་མ་དག་པ་ཟེར་གྱི་ཡོད་རེད་མ། སྤྱིར་བཏང་ཚུལ་ཁྲིམས་རྣམ་པར་དག་པ་མ་རེད་ཟེར་གྱི་ཡོད་མ་རེད། དེ་ཁྱད་པར་ཞིག་ཤེས་དགོས་རེད། འདི་ལྟར་ན་དབུ་མ་རང་རྒྱུད་པ་མན་ཆད་ལ་ཚུལ་ཁྲིམས་དག་པའི་དགེ་སློང་གཞག་ཏུ་མེད་པར་འགྱུར་བའི་ཕྱིར་ཟེར་འདུག་འོ་འདི་དེ་འགྲིག་གི་མ་རེད། འོ་ན་འདི་ག་ལབ་དགོས་རེད། གལ་ཏེ་དེ་ནི་ཁྲིམས་དག་རང་བཞིན་རྟག། རང་བཞིན་གྱིས་གྲུབ་པ་འཛིན་སོང་ན་རྟག་སོང་ན་ཚུལ་ཁྲིམས་དག་པ་མ་རེད་ཟེར་ག་རེ་ལབ་དགོས་ཡོད་རེད་ཟེར་ན། རང་ལུགས་འདི་ལྟར་གསུངས་པའི་རྒྱུ་མཚན་ཡོད་དེ། བདེན་འཛིན་ལ་ཚུལ་འཆལ་དུ་བྱས་པའི་ཨ་ནི་ག་རེ་ཟེར་སོང་། ཚུལ་འཆལ་གྱི་ཞེན་ཡུལ་སུན་མ་ཕྱུང་བ་དེ་ལ་དགོངས་པ་རེད། དེ་བཞིན་དེ་ལ་དགོངས་པ་རེད་མ་གཏོགས་སྤྱིར་བཏང་ཚུལ་ཁྲིམས་ཀྱི་དྲི་མ་མ་དག་པ་རེད་གསུང་གི་ཡོད་མ་རེད། འདུག་ཡང་རིགས་མཁས་པ་ཁ་ཤས་ཀྱིས་ད་ག་རེ་ཡིག་ཆ་ཁ་ཤས་ཀྱི་ནང་ལོགས་ལ་ཡང་འཇིག་རྟེན་ལས་འདས་པའི་གི་ཚུལ་ཁྲིམས་ག་རེ་ཟེར་མ་དག་པ་རེད། སྤྱིར་བཏང་ཚུལ་ཁྲིམས་དག་པ་རེད། འཇིག་རྟེན་ལས་འདས་པའི་ཚུལ་ཁྲིམས་མ་དག་པ་རེད་ཟེར་དེ་འདྲའི་གི་ཚིག་འགྲེལ་རྒྱག་མཁན་ལ་ཡོང་གི་འདུག་ད་དཔེ་ཅན་ག་ལབ་པ་རེད་ཟེར་ཏེ། འདི་ག་ཏུ་ཚུལ་ཁྲིམས་མ་དག་པ་རེད་ཟེར་ཡ་དེ་ག་ལབ་སོང་། བདེན་འཛིན་ལ་ཡང་ཚུལ་འཆལ་དུ་བྱས་པའི་ཚུལ་འཆལ་དེ་གི་ཞེན་ཡུལ་སུན་མ་ཕྱུང་བ་ཡིན་སོང་ཙང་དེ་མ་དག་པ་རེད་ཟེར་གྱི་ཡོད་རེད་མ། སྤྱིར་བཏང་ཚུལ་ཁྲིམས་མ་དག་པ་རེད་ཟེར་གྱི་ཡོད་རེད་པས་ཟེར་ན། དེ་མ་རེད། འདུག་ད་དེའི་ཁུངས་དེ་ལ་ཡང་དཀོན་བརྩེགས་ཀྱི་དཀོན་མཆོག་བརྩེགས་པའི་གི་མདོ་དེ་དྲངས་ཡོང་གི་འདུག་དཀོན་བརྩེགས་དེ་ལ་ཕལ་ཆེར་དཀོན་བརྩེགས་པོད་དྲུག་གལ་སྲིད་ང་ཚོ་ཞུས་ཚར་ཡིན་པ། བཀའ་འགྱུར་ནང་ལོགས་བྱས་ན་དཀོན་བརྩེགས་པོད་དྲུག་ཡོད་དྲན་སོང་། དཀོན་མཆོག་བརྩེགས་པ། དཀོན་མཆོག་གསུམ་གྱི་ཡོན་ཏན་བརྩེགས་ནས་ཡོན་ཏན་བརྗོད་པ། འདི་གསུང་གི་ཡོད་རེད་བ། ད་ནི་ཀློག་བྱ་འགྲིག་གི་འདུག་འོད་སྲུང་དེ་ལ་དགེ་སློང་ཁ་ཅིག་ཚུལ་ཁྲིམས་དང་ལྡན་པ་ཡིན་ཏེ། སོ་སོར་ཐར་པའི་སྡོམ་པའི་ག་རེ་ལབ་སོང་། ལྡང་ཞིང་གནས། ཆོས་གོས་དང་སྤྱོད་ཡུལ་ཕུན་སུམ་ཚོགས་པ་དང་ཁ་ན་མ་ཐོ་བ་ཕྲ་རགས་རྣམས་ལ་ཡང་འཇིགས་པར་ལྟ་བ་དང་ཡང་དག་པར་བླངས་ཏེ་བསླབ་པའི་གཞི་རྣམས་ལ་སྤྱོད་ཅིང་ལུས་དང་ངག་དང་ཡིད་ཀྱི་ཨ་ནི་ལས་ཡོངས་སུ་དག་པ་དང་ལྡན་པར་འགྱུར་བས། འཚོ་བ་ཡོངས་སུ་དག་ཅིང་དེ་དག་དེ་བདག་ཏུ་སྨྲ་བ་ཡིན་ཏེ། འོད་སྲུང་དེ་ནི་ཚུལ་ཁྲིམས་འཆལ་བའི་ཚུལ་ཁྲིམས་དང་ལྡན་པ་ལྟར་སྤྱོད་པ་དང་པོའོ་ཞེས་བྱ་བ་ནས། འོད་སྲུང་གཞན་ཡང་འདི་ལ་དགེ་སློང་ཁ་ཅིག་སྦྱངས་པའི་ཡོན་ཏན་12དང་ཡང་དག་པར་བླངས་ཀྱང་། 12ཡང་དག་པར་བླངས་ཀྱང་དམིགས་པར་ལྟ་བ་ཡིན་ཏེ། དམིགས་པར་ལྟ་བ་ཡིན་ཏེ། ངར་འཛིན་པ་དང་དམིགས་པར་ལྟ་བ་ཟེར་ཏེ་རང་བཞིན་གྱིས་ལྟ་བ། ངར་འཛིན་པ་དང་ང་ཡི་འཛིན་པ་ལ་གནས་པ་དེ་ནི་འོད་སྲུང་ཚུལ་ཁྲིམས་འཆལ་བའི་ཚུལ་ཁྲིམས་དང་ལྡན་པ་ལྟར་སྤྱོད་པ་བཞི་པ་སྟེ་ཞེས་གསུངས་སོ། དེ་ནི་ག་རེ་གསུངས། བདག་ཏུ་སྨྲ་བ་ནི་དམིགས་པར་ལྟ་བའོ། དེ་གའི་བདག་ཏུ་སྨྲ་བ་དེ་དམིགས་པར་ལྟ་བ། དེ་ཡང་ང་དང་ང་ཡི་བར་འཛིན་པ་ལ་གནས་པ་བསྟན་ཏེ། རང་བཞིན་གྱིས་གྲུབ་པར་འཛིན་པ་ལ་ཡང་ང་རང་བཞིན་གྱིས་གྲུབ་པར་འཛིན་པ། དེ་ཡི་དོན་ནི་ཐུན་མོང་བའི་འཇིག་ལྟ་ལ་མི་བྱ་ཡིན། ཐུན་མོང་བའི་འཇིག་ལྟ་ང་ཚོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་ལྟ་བ་དེ་རེད་བ། དེ་ལ་མ་རེད། ཐུན་མོང་མ་ཡིན་པའི་ཉོན་མོངས་ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་གསུང་གི་ཡོད་རེད། ཐུན་མོང་བའི་འཇིག་ལྟ་ལ་མི་བྱ་ཡི། ང་དང་ང་ཡི་བ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་མི་སྤོང་བ་ལ་བྱའོ། དེ་བྱས། དེ་ནི་ཤེས་པ་ནི་བཤད་མ་ཐག་པ་རྙེད་དུ་མི་རུང་བས། གལ་ཏེ་རང་བཞིན་ནི་ག་ཚུལ་ཁྲིམས་རྣམ་དག་པར་མཐོང་ན་དེ་དེའི་ཚུལ་ཁྲིམས་འཆལ་བ་ཡིན་ཞེས་ནང་བཟོ་ཡི་དེ་དག་འགྱུར་མི་འདྲ་བ་བྱས་ནས་ཞེས་བསྒྱུར་བ་ལེགས་སོ། ཚིག་རྐང་དང་པོ། ད་ཚིག་རྐང་གཉིས་པ་ག་རེ། དེ་ཕྱིར་དེ་ནི་རྟག་ཏུ་སྲོག་གཅོད་ལ། གཉིད་ལོག་རྒྱལ་བས་ཡང་དག་བྲིད་པར་འགྱུར་ཟེར་ཡ་དེ་རེད་བ། སྨྲས་པ་ཅན་གྱི་ལྟ་བ་མ་སྤངས་ན་ཚུལ་ཁྲིམས་མི་དག་པ་དེ་ཡི་ཕྱིར། ས་གཉིས་པའོ་དེ་ནི། རྟག་ཏུ་སེམས་ཅན་གང་ལ་ཡང་། ཚུལ་འཆལ་སྤོང་བ་དང་། སྤང་གཉེན་གང་ཞིག་བཤད་པ་དང་། གང་གིས་སྤོང་བ་སྲོག་གཅོད། སྲོག་གཅོད་ལ་ཡང་དངོས་པོ་དང་དངོས་པོ་མེད་པ་ལ་སོགས་པའི་གཉིས་ཀྱི་ཆོས་ལ་རང་བཞིན་གྱིས་གྲུབ་པ་ལྟ་བུའི་གཉིས་སུ་འཛིན་པའི་བློ་ཡི་རྒྱུ་བ་ཡང་དག་པར་ཡང་དག་པར་བྲལ་བ་དེ་སྤོང་བར་བྱེད་པར་འགྱུར་རོ། ཡ་ད་དེ་གཞུང་སྦྱོར་གྱི་ནི་ག་རེ་རེད་བཞག་གཞུང་སྦྱོར་བྱས་པ་ཡིན་ན་ད་བྱང་སེམས་ས་གཉིས་པ་བ་དེ་ཆོས་ཅན་ཟེར་ཡོད་ས་རེད། རྟག་ཏུ་ཚུལ་ཁྲིམས་ཀྱི་འཁོར་གསུམ་ལ། མཐའ་གཉིས་སུ་འཛིན་པའི་བློ་ཡི་རྒྱུ་བ་ཡང་དག་པར་བྲལ་བར་འགྱུར་ཏེ། ཚུལ་ཁྲིམས་རྣམ་པར་དག་པའི་ཕྱིར་རོ། རྩ་བ་དེ་རེད་པས། གལ་ཏེ་དེ་ནི་ཁྲིམས་དག་རང་བཞིན་དག་དེ་ཕྱིར་ཚུལ་ནི་སྲོག་གཅོད་དག་མི་འགྱུར་ཟེར་གྱི་རོ། ཁྱབ་སྟེ། ག་རེ་ཟེར་སོང་། གལ་ཏེ་གང་ཟག་དེ་ནི་སོ་ཐར་གྱི་ཚུལ་ཁྲིམས་དག་ཀྱང་རང་བཞིན་གྱིས་གྲུབ་པར་ལྟ་བ་མ་སྤངས་ན། དེའི་རྒྱུ་མཚན་གྱིས་དེ་ནི་ཚུལ་ཁྲིམས་དག་པར་མི་འགྱུར་བ་དེའི་ཕྱིར། དེ་ར་གལ་ཏེ་དེ་ནི་ཁྲིམས་དག་རང་བཞིན་དག་དེ་ནི་ཚུལ་ཁྲིམས་དག་མི་འགྱུར་ཟེར་ཡ་དེ། རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་ལ་ཡང་ཚུལ་འཆལ་བཞག་བྱས་ནས་དེ་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་གི་ཞེན་ཡུལ་མ་རྟོགས་ཀྱི་བར་དུ་ཚུལ་ཁྲིམས་དག་པར་མི་འགྱུར་བ་རེད་ཟེར་གསུང་སྟངས་དེ་གསུང་གི་ཡོད་རེད། ད་དེ་ཕྱིར་དེ་ནི་རྟག་ཏུ་སྲོག་གཅོད་ལ། གཉིད་ལོག་རྒྱལ་བས་ཡང་དག་བྲིད་པར་འགྱུར་ཟེར་ཡ་དེ་ཚིག་འགྲེལ་ག་རེ་བརྒྱབ་སོང་། སྦྱོར་བ་ག་རེ་བཀོད་སོང་། རྟག་ཏུ་ཚུལ་ཁྲིམས་ཀྱི་འཁོར་གསུམ་ལ་ཡང་མཐའ་གཉིས་སུ་འཛིན་པའི་བློ་ཡི་རྒྱུ་བ་ཡང་དག་པར་བྲལ་བར་འགྱུར་ཏེ། གཉིད་ལོག་རྒྱལ་བས་ཡང་དག་བྲིད་པར་འགྱུར། དེ་ལབ་ཀྱི་རེད་བ། དེ་ཕྱིར་དེ་ནི་དེ་ནི་རྟག་ཏུ་དེ་ནི་ཟེར་ས་གཉིས་པ་བ་དེ་ནི། རྟག་ཏུ་སྲོག་གཅོད་ལ་གཉིད་ལོག་རྒྱལ་བས་ཡང་དག་བྲིད་པར་འགྱུར་ཟེར་ཡ་དེ་གསལ་བ་དེ་རེད་འདུག་བ། རྟག་ཏུ་ཚུལ་ཁྲིམས་ཀྱི་འཁོར་གསུམ་ལ་ཡང་མཐའ་གཉིས་སུ་འཛིན་པའི་བློ་ཡི་རྒྱུ་བ་ཡང་དག་པར་བྲལ་བར་འགྱུར་ཏེ། དེའི་ཕྱིར་ཟེར་ཡ་དེ་གི་ཚུལ་ཁྲིམས་རྣམ་པར་དག་པ་དེའི་ཕྱིར། དེ་རེད་དོ། ཁྱབ་སྟེ། ད་དེ་རེད། གལ་ཏེ་དེ་ནི་ཁྲིམས་དག་རང་བཞིན་དག་དེ་ཕྱིར་དེ་ནི་ཚུལ་ཁྲིམས་དག་མི་འགྱུར་ཟེར་ཡ་དེ་གལ་ཏེ་གང་ཟག་དེ་ནི་སོ་ཐར་གྱི་ཚུལ་ཁྲིམས་དག་ཀྱང་། སོ་ཐར་གྱི་ཚུལ་ཁྲིམས་དགེ་སློང་རྣམ་པར་དག་པ་རེད། ཡིན་ནའི་སྐབས་འདིར་ཚུལ་འཆལ་དེ་ག་རེ་བཞག་དགོས་རེད་ཟེར་ན། རང་བཞིན་གྱིས་གྲུབ་པར་ལྟ་བ་དེ་མ་སྤངས་པ་ཡིན་ན་དེའི་རྒྱུ་མཚན་གྱིས་དེ་ནི་ཚུལ་ཁྲིམས་དག་པར་མི་འགྱུར་བ་དེའི་ཕྱིར་རོ། དེ་རེད་འདུག་བ། ཡ། དེ་ནི་ས་བཅད་གཉིས་པ་ག་རེ་རེད་ཤག་ས་བཅད་གཉིས་པ་རེད་པས།